ད་དེ་རིང་ངའི་ནིའུ་སི་དེ་བོད་ཡིག་དེ་ནས་ཨིན་ཇི་དང་འཇར་མན་ལ་ཀོ་པི་བྱེད་སྟངས་ཤིག་སྟོན་གི། Tibet Swiss ནང་གནས་ཚུལ་བླུག་ཡས་ལ་དང་པོ་དེ་ tibetswiss.ch ཨ་ནི་ཀོན་ཏའོ་ལ་བྲིས་ཀྱི་རེད་བ། ཨ་ལེ་སི་བྲིས་དུས་ཙམ་པ་ཨ་ནི་འདི་སླེབས་ཀྱི་རེད། འདི་ཡོད་ར། ཡུ་ཟར་ནེམ་དང་པ་སི་ཝར་ཌི་འོ་འདི་བླུག། འདི་རྗེས་ལ་ནིའུ་སི་འགྲོ། ད་དང་པོ་ངས་ལ་བོད་ཡིག་ད་ལྟ་དེ་ངས་ཚོ་མདུན་དེ་བལྟ་བ་ཡིན་ན། མདུན་དེ་ལ་འདི་འདུག་བ། བོད་སྐད་དེ་ལ། ད་ལྟ་དེ་རྒྱལ་གཅེས་དཔའ་བོ་དམ་པ་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཕུང་ཞུགས་འབུལ་དང་མྱ་ངན་གུས་འདུད་ཞུས་ཟེར་ཞིག་འདུག་བ། ད་འདི་ད་ལྟ་ཨིན་ཇི་དང་འཇར་མན་ནང་ལ་ཚང་མི་འདུག་བ། བྱས་ཙང་འདི་ཁ་སང་འདི་ཉི་མ་ལགས་ཀྱིས་བསྒྱུར་གནང་ཤག་ད། བྱས་ཙང་ད་འདི་ཕར་བླུག་ཡས་དེ་དུས་ཚོད་ཁོམ་མ་སོང་བ། ང་དུས་ཚོད་ཁོམ་མ་སོང་། བྱས་ཙང་ཚང་མ་ལ་དེ་རིང་ཞིག་སྟོན་བྱས་ན་ཡང་ཤེས་འགྲོ་གི་རེད་བསམ་སོང་བ། བྱས་ཙང་ད་ད་ལྟ་འདི་བོད་ཡིག་དེ་ནང་ལ་གནས་ཚུལ་འདི་འཁོད་ཚར་བ། ད་བོད་ཡིག་དེ་ནང་ལ་བསྒྱུར། དེ་ཟིན། འདིར་དེ། རྒྱལ་གཅེས་དཔའ་བོ་དམ་པ་ལ་ཞུ་བ་ཡི་གནས་ཚུལ་འདི་རེད། ད་གནས་ཚུལ་འདི་ང་ཚོས་ཀྱི་ད་སྐད་སྒྱུར་བྱས་གཅིག་པུ་རེད་བ། བྱས་ཙང་ད་འདི་ཞུ་བ་པ་ལ་སི་ད་ཞུ་བ་འདི་ནེམ། ཌུ་པི་ལི་ཀེ་ཊི་འདི་ནེམ། དེ་ནས་ནི་གོ་བེག་བྱས། དེ་ནས་ད་བེག་འགྲོ་ནས་དེ་སླེབས་ཀྱི་རེད་བ། དེ་སླེབས་དུས་ཙམ་པ་ད་ད་ལྟ་ང་ཚོ་ཨིང་ལིཤ་དེ་ལྟ་གི་ཡིན་ད་རེད་བ། ཨིང་ལིཤ་དེ་ལ་བསྒྱུར། ཨིང་ལིཤ་དེ་ནེམ། ད་ད་ཅི་དེ་ཕ་གི་དེ་ནི་ཀོ་པི་བྱས་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ལ་དེ་འདྲས་ཅིག་མཐོང་གི་རེད། ཀོ་པི་བྱས་མེད་ན་འདི་ཡོད་མ་རེད་ད། འདི་དེ་ནེམ། འདི་ལྟ་བ་ཞིག་འདུག་བ། དེ་བྱས་རེད་བ། འདུག་ནེམ་གི་རེད་བ། ད་འདི་ད་ལྟ་འདི་ཡི་གེ་འདི་བོད་ཡིག་ཐོག་ནས་རེད་འདུག་བ། ཨ་ནི་འདི་དེ་ཁྱེད་རང་གིས་འདུག་སེ་དཔེ་བཞག་ན་ངས་སྟོན་དགོས་རེད་བ། སེབ་བྱས་བཞག་ད་རེད་བ། དེ་བཞག་མ་རེད། Save and close བྱས་བཞག་ད་རེད་བ། རྩ་བའི་འདི་ཨིན་ཇི་གི་སྡེ་ཚན་འདི་ནང་ལོགས་ཡོད་རེད་བ། ཡིན་ན་ད་ལྟ་བོད་ཡིག་འདི་ཕ་གི་དེ་ནི་ཀོ་པི་བྱས་རེད་བ། བྱས་ཙང་འདི་དེ་ཤར་བསྡད་འདུག་བ། ཕ་གི་དེ་གནས་ཚུལ་འདི་ཕ་གི་ལ་ད་ལྟ་ང་ཚོ་དེ་ལ་ལྟ་བ་ན་ད་ལྟ་ཤར་ཡོད་མ་རེད། ད་ལྟ་ཨིང་ལིཤ་དེ་ཡིན་པ་དེ་ཤར་མི་འདུག་བ། ཁ་བྱང་འདི་མིག་འདུག་བ། འདི་མིག་འདི་ལྗང་གུ་མ་རེད་འདུག་ལྗང་གུ་མེད་ན་འདི་བཀག་བཞག་ཡོད་ལ། ད་གནས་ཚུལ་འདི་བཀག་བཞག་ཡོད་རེད་བ། མཐོང་གོ་དང་། ད་དེ་ནས་དང་པོ་ཉིད་ལ་འདི་ནེམ། དེ་སྐོར་ཁྱད་པར་ཅིག་ཡོད་རེད་ད། འདི་ལབ་ཡོད་ད་འདི། ད་ཀམ་པ་སོ་རེ་ཞིག་འདུག་བ། འདི་ནེམ། ཁ་བྱང་གནས་ཚུལ་དེ་མདུན་དེ་ལ་ཤར་རེ་ཞིག་འདུག་བ། འདི་དེ་ནང་པར་དེ་བྲིས་ས་དེ་དེ་ལ་ཡོད་རེད། ནང་དོན་བྲིས་ས་ཞིག་འདུག་བ། འདི་དཔེ་བཤད་ན་འདི་གནས་ཚུལ་མནན་པ་ཡིན་ན་འདི་གི་ཌི་ཊེལ་ཅིག་ཡོང་གི་རེད་བ། དེ་ནང་ལོགས་ལ་འདི་མ་ཞིག་འདི་དགོངས་དག་འདི་དེ་ཞིག་མནན་པ་ཡིན་ན་ད་འདི་གནས་ཚུལ་རྒྱས་པ་ཞིག་འདུག་བ། འོ་འདི་བྲིས་དུས་བྲིས་དེ་པེན་འདི་ནང་ལ་འགྲོ་བར་རྗེས་ལ་མཐོང་གི་རེད་བ། ད་འདི་ནེམ། འདི་ནེམ་གི་རེད་བ། ད་ང་ཁ་སང་འདི་གོ་འགྲོ་སྟེ་ཨིན་ཇི་ཐོག་ནས་བྲིས་ཀྱི་ཡོད་ཞིག་འདུག་བ། བསྒྱུར་འདུག་བ། ཝོར་ཌི་དེ་ངས་སྟོན་དགོས་རེད་བ། དེ་ཁ་སང་ཉི་མ་ལགས་ཀྱིས་བསྒྱུར་ཡིན་ན། འདི་ཇི་ནི་ཝ་ནས་ཡིན་པའི་ཡིན་ས་རེད་བ། བྱས་ཙང་དེ་འདི་ནས་རེད་བ། ད་འདི་ཀོ་པི་པེ་སི་བྱས་རེད། ད་འདི་འདུག་བ། འདི་འདུག་བྱས། ཨ་ནི་ཀོ་པི་བྱས། ཨ་ནི་དེ་ལ་འདི་ཕར་བསུབ། ཨ་ནི་པེ་སི་བྱས། པེ་སི་རེད་བ། འདི་ཚང་མ་ཕར་བསུབ་བྱས་ཤིག་འདི་བསུབ། ནིའུ་སི་ཨ་ལི་ཡ་སི་ལབ་ཞིག་འདུག་བ། འདི་ག་རེ་ལབ་ན་འདི་རེད། སྒང་ལ་ཤར་རེ་ཞིག་འདུག་བ། འདི་ཡི་གེ་འདི་ཤར་རེ་དེ་རེད། དྲ་ཐག་གི་མིང་འདི་ཆགས་འགྲོ་རེད་བ། ཨ་ནི་འདི་ལ་ཊི་ཟར། ཊི་ཟར་ལབ་ན་ཁ་སང་ཉི་མ་ད་འགྲེལ་བཤད་མང་པོ་རྒྱག་ཚར་ཡིན་རེད་བ། འདི་ཊི་ཟར་ལབ་ན་འདི་གའི་ལབ་པ་རེད། གནས་ཚུལ་མདུན་དེ་ལ་ཤར་རེ་ཞུ་བ་ཆུང་ཆུང་དགོངས་དག་གནས་ཚུལ་དེ། དེ་ཡི་གེ་ཆུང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 ་པིག་པིག་ཤར་རེ་ཞིག་འདུག་དེ་གའི་ལ་ཊི་ཟར་རེད་བ། གནས་ཚུལ་ག་རེ་སྙིང་དོན་བཟོ་རེ་ཞིག་རེད་བ་ད། སྙིང་དོན་བཟོ་ད་འདི་དེ་འདུག་བ་ཅི་ནི། འདུག་ཟེར་ནས། འདི་དེ་ཀོ་པི་བྱས། ཨ་ནི་དེ་ལ་ཤོག་འདི་ཕར་བསུབ། ཨ་ནི་པེ་སི་ཊི། ད་ངས་ཀམ་པུ་ཊར་ཀི་བོར་ཌི་ནས་བྱས་ཤིང་རེད་བ། པེ་སི་ཊི་རེད་བ། ཨ་ནི་རྗེས་ལ་སེབ་ཨེན་ཨེ་ཌིཊ་བྱས་ཤིང་ཡོད་དེ། སེབ་ཨེན་ཨེ་ཌིཊ་བྱས་རེད་བ། ད་འདི་ནིའུ་སི་ནང་ལོགས་དེ་སླེབས། ནང་ལོགས་ཀྱི་གནས་ཚུལ་དེ་འདུག་བ། ཡི་གེ་ཁ་སང་བོད་ཡིག་ཐོག་བྲིས་ཡོད་དེ་ག་སྤེ་ཤ་མི་འདུག་བ། བྱས་ཙང་ད་འདི་ལས་སླ་པོ་རེད། ད་འདི་ཚང་མ་འདུག་ཕྱིན་གང་ཟག་ཀོ་པི་བྱས། ཀོ་པི། ཨ་ནི་དེ་ཤོག་འདི་ཕར་བསུབ། ཨ་ནི་པེ་སི། ཀོན་ཊོལ་ཝི་འདི་པེ་སི་རེད་བ། འདུག་ཕྱིན་ནས་ཀོན་ཊོལ་ཝི། ངེད་ཀྱིས་ད་ལྟ་དེ་ཡིན་ནའི་ཀོན་ཊོལ་ཤིཕ་ཊི་ཝི་མནན་མིན་ད། ཤིཕ་ཊི་མནན་ན་རེད་བ། དེ་ཝོར་ཌི་གི་ཅིག་ཕོར་མེཊ་དེ་འོ་དེ་གི་ ང་ཚོ་དགོས་ཡོད་མ། འདི་ལ་ཨ་ནི་དེ་ཅིག་སྙིང་རྗེ་མོ་འགྲོ་བཟོས་ངས་འཕྲོ་ན་འདི་ལ་དེ་འདུག་བཞིན་ཤེས་འདུག་རེད་བ། ཨ་ནི་save and close རེད་བ། ད་ང་ཚོ་འགྲིག་ཚར་སོང་བ། གནས་ཚུལ་ཨིན་ཇི་ཐོག་ནས་ད་ང་ཚོ་ལྟ་ཡིན་ད་རེད་བ། ད་འདི་publish བྱེད་རེད་བ། འདི་publish བྱེད་ན་འདི་ནས་བྱེད་ན་འགྲིག་གི་རེད། མིག་ལྗང་ཁུ་འདི་ནས་བཟོས་ནས་publish ཆགས་འགྲོ་གི་རེད། ཡང་མིན་ན་འདི་རྐང་པ་འདི་མནན་གི་རེད་བ། འདི་ནས་ཧོ་ཏོ་འདི་མ་རེད་ཤག་འདི་རེད་བ། publish འདི་བྱེད་ན་འགྲིག་ག་རེ་མནན་ན་གཅིག་པ་གཅིག་རྐྱང་ད། ད་འདི་མནན་སོང་བ། འདི་མིག་འདི་ལྗང་ཁུ་ཆགས་སོང་། ད་ང་ཚོ་ཨིན་ཇི་འདི་ཤར་ཚར། འདི་རེད་བ། འདི་བོད་དེབ་ནིའུ་སི་འདི་བོད་ཡིག་འདི་ནས་duplicate བྱས་ཡིན་པ། པར་འདི་གི་ཚང་མ་བཟོས་ཚར་ཡིན་པ། བོད་ཡིག་ནང་ལ་བཟོས་ཚར་ཡོད་རེད་བ། འདི་སྔོན་ནས་སླེབས་དེ་duplicate བྱས་རེད་བ། ད་གཅིག་པ་གཅིག་རྐྱང་འཇར་མན་འདི་བྱེད་ཀྱིན་འདུག་རེད་བ། ད་ངས་སྐད་ཆ་ཞེ་དྲག་ལབ་མ་དགོས་བྱས་མགྱོགས་པོ་མགྱོགས་པོ་བྱས་བཞག་རེད་བ། འདུག་སེ་copy བྱས། Go back བྱས། འཇར་མན་འདི་ལ་བསྒྱུར། འཇར་མན་འདི་ལ་paste མ་གར། འཇར་མན་གྱི་བསྒྱུར་རྒྱུ་འདི་འདི་རེད་བ། དེ་ནས་འདི་copy བྱས། དེ་སྐོར་དེ་འདི་མོ་གོ་བྱས་རེད་བ། paste བྱས། འདི་alias དེ་མི་འདུག་alias མེད་ན་ཁྱད་མེད། དེ་ནས་འདི་copy བྱས། འདི་teaser འདི་རེད་བ། གནས་ཚུལ་བིགས་ཐོན་ཡ་དེ། དེ་ནས་བ་ལ་ཤོ། ད་ལྟ་ངས་ལ་publish མ་བྱེད་རེད་བ། publish བྱས་ན་ད་ལྟ་བོད་ཡིག་འཇར་མན་དེ་བོད་ཡིག་ཤར་དེ་ཁྱེད་ཚོ་འགྲོ་བྱུང་གི་རེད་བ། ཁྱེད་ལ་ཁྱད་དེ་མེད། འདི་copy བྱས། ང་copy མནན་མི་འདུག་རེད་བ། Control C མནན་མི། འདི་ཤོ། དེ་ལ་ཤོ། ང་Control Shift V མནན་དགོས་འདུག་རེད་བ། ཨོ་ཁེ། ད་ལྟ་འདི་ངས་ཡང་Control Shift V མནན་དགོས་ལབ་དུས་ཙམ་པ་ང་འདི་ད་ལྟ་འདི་ལས་ཀ་བྱེད་ས་འདི་PC སྒང་ལ་བྱེད་ཀྱི་ཡོད་བ། Mac སྒང་ལ་མ་རེད་བ། Mac སྒང་ལ་ཡིན་ན་འདི་རེད། Shift མནན་ན་འགྲིག་ཉིན་དོལ། ཨོ་ཁེ། ད་འདི་ཚར་ཚར་སོང་བ། ད་ད་ཅི་དབྱིན་ཇི་འདི་འདི་བུ་ལ་འགྲོ་ནས་publish བྱས་ཡིན་པ། ད་ད་འཇར་མན་འདི་དེ་ནས་publish བྱས་ཡིན་ད་རེད་བ། གཅིག་པ་གཅིག་རྐྱང་ད་འདུག་རེད་བ། ད་ང་ཚོ་འཇར་མན་འདི་འགྲོ་རེད་བ། དེ་ཤར་ཚར་འདུག་བ། འདི་འདྲ་རེད་ད། དུ་བྱས་ན་ད་ག་རང་ཡིན།